ཕ་ཕ་ཨ་མ་ལ་ཡག་པོ་མ་བྱས་ན་སྐྱོན་རང་ཨ་ཡོད། མི་ཉེན་རྟོག་པ་ཚོ་ཡང་ག་ཡེ་རང་ཟེར་གྱི་མི་འདུག་ཁྲིམས་ལུགས་ནས་ག་ཡེ་རང་ཟེར་མཁན་མི་འདུག་ཨོ་ཙི་མི་ཡོང་བསམ་གོ་རེད། ཐར་ས་རྩ་བ་ཉིད་ནས་མི་འདུག་ཁོང་ཚོ། ཐར་གྱི་མི་འདུག་བ། ག་ནས་ཐར་གྱི་མི་འདུག་བ། རྒྱུ་འབྲས་ཟེར་མཁན་ཞིག་འདུག་བ། དེ་ནས་ཐར་གྱི་མི་འདུག་ད། རྒྱུ་འབྲས་ཟེར་ན་ག་རེ། རྨོངས་དད་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཁོང་ཚོ་རྒྱུ་འབྲས་ཟེར་ན་ག་རེ། ཚན་རིག་གི་སྐད་ཆ་རེད། དེ་ལ་གང་ཟེར། རྒྱ་སྐད་བརྒྱབ་ན་牛顿的第三定律作用力和反作用力ཟེར་གོ་རེད། རྒྱུ་འབྲས་ཟེར་ན་ག་ལ་ཟེར་གོ་རེད། རྒྱུ་འབྲས་ཟེར་ན་དེ་ལ་ཟེར་གོ་རེད། དངོས་གནས་རེད་ར། དེ། ལག་པ་བརྡབས་ན། ཟེར་ཨ། དེ་ན། ལག་པ་ཤུགས་ཆེན་པོ་བརྡབས་ན་སྐད་ཆེན་པོ་འདུག་ག་ལག་པ་ག་ལེར་བརྡབས་ན་སྐད་ག་ལེར་འདུག་ག་འདུག་ག་ལེར་ལ་རྒྱག་གི་མི་འདུག་ག་འོ་དེ་རང་རེད། བྱ་བ་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོད་རེད། བྱ་བ་ངན་པ་བྱས་ན་འབྲས་བུ་ངན་པ་ཡོད་རེད། མར་ནས་བཏབ་ན་ཡར་ནས་སྐྱེ་གི་འདུག་མར་གྲོ་བཏབ་ན་ཡར་གྲོ་སྐྱེ་གི་འདུག་མར་སྲན་མ་བཏབ་ན་ཡར་སྲན་མ་སྐྱེ་གི་འདུག་ག་འོ་དེ་ལ་རྒྱུ་འབྲས་ཟེར། ཁྱེད་རང་གི་ཕ་མ་ལ་ཡག་པོ་བྱེད་ཤོག་ད། ཁྱེད་རང་གི་སྤུ་གུ་དེ་ཁྱེད་རང་ལ་ཡག་པོ་བྱེད་རྒྱུ་གཏན་འཁེལ་རེད། འོ་དེ་ལ་ཡ་རྒྱུ་འབྲས་ཟེར་གི།